འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་ཅིག་ནང་ལོགས་དམིགས་བསལ་གྱི་གནས་ཚུལ་འདྲ་ཅིག་གླེང་སློང་ཆེན་པོ་ཆགས་བཞིན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ད་ལྟ་ཁོ་རང་ཚོ་བར་གྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་ད་ཨི་རན་གྱི་གཙོ་འཛིན་གསར་པ་དེ་ད་ངོ་མ་ཁོ་གསོན་ཡོད་རེད་དང་ཡང་ན་བསད་ཟིན་པ་རེད་ཟེར་ཡ་གི་དེ་འདྲ་གི་གླེང་སློང་ཆེན་པོ་ཅིག་འགྲོ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་13ལ་གནས་ཚུལ་ཐོན་པ་བལྟས་པ་ཡིན་ན། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་གླེང་གཞི་ཆེན་པོ་འགྲོ་བཞིན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ཨི་རན་གྱི་གཙོ་འཛིན་གསར་པ་དེ་ཡང་སྙིང་གསོན་ཡོད་པ་རེད་དང་ཡང་ན་ཁོ་བསད་ཟིན་པ་རེད་ཟེར་ཡ་ཅིག་ཡོད་རེད་པ། གང་ལྟར་དེ་འདྲ་གི་དྲི་བ་ཆེན་པོ་ཅིག་སླེབས་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཕྱི་ཟླ་2པའི་གི་ཚེས་པ་28ཉིན་མོ་དེ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཆེས་ཐོག་མ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་སྐབས་སུ་ལ། ཨ་ནི་ཁོ་རང་གི་ད་ཕ་གཙོས་པའི་གི་ད་ནང་མི་མང་པོ་ཅིག་དེ་ནང་ལོགས་ལ་དྲག་རྒོལ་འདི་ནང་ལོགས་ལ་བསད་ཡོད་པའི་དེ་འདྲ་གི་གནས་ཚུལ་མི་འདུག་སྐབས་དེ་དུས་ཨ་ནི་ཁོ་རང་ཡང་ད་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་གང་ལྟར་ཨ་ནི་ཁོ་དངོས་སུ་ཨ་ནི་ཅིག་རྩ་བ་ཉིད་ནས་མཐོང་ཡ་མེད་པར་གྱུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་ད་དེ་དོགས་གཞི་ཆེ་ཆེ་འགྲོ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཉི་མ་ཁ་ཤས་གོང་ནས་ཨི་རན་གྱི་གཙོ་འཛིན་གསར་པ་འདི་གིས་ཨ་ནི་བསྒྲགས་གཏམ་ཐོག་མ་སྤེལ་བ་རེད་ཟེར་ཡ་གི་གནས་ཚུལ་ཅིག་ག་ས་ག་ལ་ཁྱབ་བསྡད་པ་དེ་འདྲ་ཅིག་ཡིན་པ་མ་ཟད། ཨི་རན་སྲིད་གཞུང་གི་ཨ་ནི་ཅིག་གསར་ཁང་གི་ཡིན་ན་ཨ་ནི་ཁོ་གི་བསྒྲགས་གཏམ་འདི་མར་ལྗགས་ཀློག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་ལ་ཨི་རན་གྱི་གསར་ཁང་དེའི་གི་ནང་ལོགས་ནས། སྲིད་གཞུང་གི་གསར་ཁང་དེ་ནང་ལོགས་ནས་ད་ཁོ་གི་བསྒྲགས་གཏམ་རེད་ལབ་ནས་མར་ལྗགས་ཀློག་བྱས་ཡ་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་མཐོང་རྒྱུ་མེད་པ་བརྙན་འཕྲིན་ནང་ལོགས་ལ། དེ་བཞིན་གྱི་ཨ་ནི་ཁོ་རང་གི་སྐད་ཆ་ཡང་རྩ་བ་ཉིད་ནས་མེད་པ་ཟེར་གི་རེད་པ། ད་རྡོག་རྡོག་དེ་ཨ་ནི་ཁོ་གི་ཡི་གེ་བྲིས་ཡོད་པ་འདི་མར་གསར་ཁང་གི་ཀློག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་མང་པོ་ཅིག་གི་ཡིན་ན་དོགས་གཞི་ཆེན་པོ་ཅིག་ལ་གྱུར་ཡོད་པའི་གི་གནས་ཚུལ་ཆགས་ནས་ལ་རེད། དེ་རྒྱུ་མཚན་དེ་ད་ངོ་མ་ཅན་ཅིག་ཁོ་ད་ཅིག་སྐད་ཆ་ཅིག་བཤད་པ་ཡིན་ན་དངོས་སུ་བཤད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ལྷག་པར་དུ་ཁོ་རང་ད་གཙོ་འཛིན་གསར་པ་ཡར་བདམས་ཐོན་བྱུང་ནས་བཟུང་ཆེས་ཐོག་མའི་སྐད་ཆ་ཡིན་དུས། དེ་བས་ཀྱང་ཨ་ནི་ཅིག་མི་དངོས་པོ་རང་གི་ཐོག་ནས་སྐད་ཆ་བཤད་དགོས་རྒྱུ་དེ་གནད་འགག་ཐུག་ཡོད་པའི་གི་བཤད་དེ་ལས་ཅིག་རེད། ཡིན་པས་ནི་མང་པོ་ཅིག་གི་ཡིན་ན་ད་ད་འདྲ་གི་དྲག་རྒོལ་གོ་ནས་ཁོ་ལ་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་དུས། ཨ་ནི་རང་བཞིན་གྱི་དེ་ཁོ་རང་མི་དངོས་སུ་མ་ཐོན་ནས་གང་ལྟར་དེ་འདྲས་བྱས་རེད་ཟེར་ཡ་གི་ད་གླེང་གཞི་ཆེན་པོ་དེ་ནས་འགོ་བཙུགས་ནས་ནི་ཁོ་ད་བསད་ཡོད་དང་ད་གསོན་ཡོད་ཟེར་གྱི་འདི་གི་ཐོག་ལ་ད་དོགས་གཞི་ཆེན་པོ་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་པ། ད་ལྟ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཆེ་ཁག་འགའ་བཤད་པ་ཡིན་ན། ད་དེ་དང་འབྲེལ་བའི་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་བཤད་བསྡད་ཡ་ད་སུ་བདེན་སུ་རྫུན་ལབ་ཡ་ཅིག་ད་ལྟ་མི་ཤེས་ནས་དཔེ་མི་སྲིད་ཀྱི་ལྐོག་གྱུར་ཅན་གྱི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་ནས་བཟུང་དེ་ནས་ཁོ་ཡི་ད་རྩ་བ་ཉིད་ནས་ཨ་ནི་ཅིག་མང་ཚོགས་ནང་ལོགས་ལ་མར་མཐོང་རྒྱུ་མེད་པ། བརྙན་འཕྲིན་ནང་ལོགས་མཐོང་རྒྱུ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ཨ་ནི་ཅིག་གསར་འགྱུར་མང་པོ་ཅིག་གི་གནས་ཚུལ་སྤེལ་བ་ནང་ལོགས་ལ་ཨ་ནི་ཅིག་ཁོ་རང་དྲག་རྒོལ་གྱི་འོག་ལ་རྨས་སྐྱོན་ཕོག་སྐབས་སུ་ལ་ཨ་ནི་ཅིག་རྐང་པ་དང་ལག་པ་དེ་ཚོ་ལ་ད་ཆ་ཧྲུག་གཏོང་ཆ་ཧྲུག་ཟེར་གི་རེད། ད་དམིགས་བསལ་གྱི་རུས་པ་དེ་ཚོ་བཅག་རྒྱུ། རྨས་སྐྱོན་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་ཁ་ཤས་ཀྱི་ཡིན་ན་ཨ་ནི་ཁོ་གི་རྦད་དེ་ནང་གི་ད་དབང་པོ་དེ་འདྲ་ལ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ཅིག་རྨས་སྐྱོན་ཚབས་ཆེན་ཕོག་ནས་ཨ་ནི་ད་ལྟ་ཡིན་ན་ཅིག་ཧ་ལས་པ་གི་ད་ན་ཚ་ལྗིད་མོ་ལབ་དགོས་རེད་པ། གང་ལྟར་གནས་སྟངས་ཧ་ལས་པ་གི་ཛ་དྲག་ནང་ལོགས་ཡོད་ཚུལ་དེ་འདྲ་བཤད་བསྡད་ཤག་ད་འགའ་རེ་གིས་ཅི་ལབ་ཀྱི་འདུག་ཟེར་ཙམ་པ་ཨ་ནི་ཁོ་ད་ལྟ་རྦད་དེ་དྲན་པ་མེད་པ་ནང་ལོགས་ཟེར་གི་རེད་པ། ད་དྲན་པ་མེད་པའི་གི་གནས་སྟངས་འདི་འདྲ་ཅིག་འོག་ནང་ལོགས་ལ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཅིག་འདུག་ད་དེ་འཛམ་གླིང་གི་གསར་འགྱུར་མང་པོ་ནང་ལོགས་ནས་དེ་འདྲ་ཅིག་སྤེལ་བསྡད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་མཉམ་དུ་ལས་ཨ་ནི་ཁ་རྩང་ཨ་མི་རི་ཀ་གི་དམག་འཁྲུག་གི་བློན་ཆེན་ཕི་ཊི་ཧེག་སེ་ཁོ་རང་གི་གཏམ་བཤད་ནང་ལོགས་ནས་ག་རེ་བཤད་དགོས་འདུག་ཟེར་ཙམ་པ། ཨ་ནི་ཁོ་ད་ལྟ་གི་ད་ཨི་རན་གྱི་གཙོ་འཛིན་གསར་པ་དེ་རྨས་ཡོད་པ་དེ་ང་ཚོ་ཚང་མ་གིས་ཤེས་གསལ་རེད་ཟེར་ནས། ད་ཅིག་དེ་རྨས་ཡོད་པ་དེ་ ཏན་ཏན་ཅིག་ཡིན་པ་ཁོ་རང་གིས་བཤད་ཀྱི་འདུག་ད་དེ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་ག་འདྲ་བཤད་ཀྱི་ཡོད་ན་ཁོ་གིས་ད་དཔང་རྟགས་དེ་འདྲ་ཅིག་ཁུར་ཡོང་གི་ཡོད་ཀྱི་རེད་བ། སྨྲས་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་མང་ཚོགས་ནང་དུ་དེ་འདྲ་ཐོན་གྱི་ལ་ཨ་ནི་རྩ་བ་ཉིད་ནས་ཐོན་མི་ཐུབ་ཡག་གི་གནས་བབ། ད་གང་ལྟར་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྣམ་པ་འདྲ་ཅིག་ཐོག་ནས་ཁོ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ཁོ་སྐད་ཆ་བཤད་འཇོག་ལྟ་བ་ཡིན་ན་ཨ་ནི་ཁོ་གསོན་པོ་བསྡད་ཡོད་པའི་བཟོ་ལྟ་འདྲ་ཅིག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཁོ་བཤད་པ་དེ་གང་རེད་བཤད་ཡོང་དུས་ཟེར་ཙམ་པ། ད་ད་ལྟ་ཨ་ནི་ཁོ་འདྲ་ཡིན་ན་ཨ་ནི་ཅིག་བླ་མེད་ཀྱི་གཙོ་འཛིན་ཟེར་མ་གཏོགས་དེ་གང་ཡང་ཅིག་མ་ཡིན་པ། ཨ་ནི་ད་ལྟ་ཡིན་ན་རྦད་དེ་ས་འོག་ལ་གོབ་ནས་ཙི་ཙི་རྣམས་ཀྱིས་གི་ཨ་ནི་ཅིག་གོབ་བསྡད་ཡག་གི་དེ་འདྲ་གི་ད་མི་ཅིག་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཅིག་དམིགས་བསལ་གི་ད་བླ་མེད་ཀྱི་གཙོ་འཛིན་དང་དེ་འདྲ་གི་འོས་བབ་གང་ཡང་མ་ཡིན་ཚུལ་ཟེར་གི་རེད་མ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དཔེ་མི་སྲིད་གི་མཐོང་ཆུང་ཁྱད་གསོད་གི་སྐད་ཆ་ཤུགས་ཆེན་པོ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་འདུག་དེ་དང་མཉམ་དུ་གསར་འགྱུར་ཁང་གཞན་པ་འགའ་གིས་ཡིན་ན་ཨ་ནི་ཁོ་བསད་ཟིན་པ་རེད། སྐབས་དེ་དུས་བྲག་སྒོ་གི་འོག་ནས་ཡིན་པ་ཡིན་ནའི་ཨ་ནི་ཁོ་ད་ཨི་རན་གྱི་དགོས་པ་ངེས་ཅན་གྱི་ཐོག་ནས་ཨི་རན་སྲིད་གཞུང་གིས་དེ་གསང་བ་བྱས་ནས་རྡོག་རྡོག་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་སྲིད་གཞུང་སྲ་བརྟན་ཡོང་རྒྱུ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་ཅིག་མི་མང་ནང་ལོགས་ལ་མཐུན་སྒྲིལ་ཡོང་རྒྱུ། ཁ་སང་སྔོན་མ་ཁོ་སྐད་ཆ་བཤད་རྒྱུ་ཡིན་པའི་གི་སྒྲ་གདངས་དེ་མར་རྒྱག་ལོག་བྱས་པའི་སྐབས་སུ་ལ་ཡིན་ན། དེའི་ནང་ལོགས་ལ་ཨི་རན་གྱི་མི་མང་དེ་ཚོ་གཅིག་སྒྲིལ་བྱེད་དགོས་ཀྱི་ཟེར་ནས་ཤུགས་ཆེན་པོ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་དང་མཉམ་དུ་ད་དགྲ་ལན་ལེན་རྒྱུ་དང་དེ་ཚོ་གཙོ་བོ་གཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་སྐད་ཆ་བཤད་བཞག་པ་ཡིན་ན། འདི་གི་ད་ལྟ་གི་ད་ཛ་དྲག་གི་གནས་སྟངས་འདི་འདྲ་གི་སྐབས་སུ་ལ་ཨི་རན་ནང་ལོགས་ལ་ཧ་ཅང་གི་བརྡབ་གསིག་དྲག་མོ་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་དང་ཁོ་རང་ཚོ་གི་སྲིད་གཞུང་ལ་ཨ་ནི་ཅིག་ཧ་ལས་པ་གི་སྲ་བརྟན་མི་ཡོང་ཡག་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གི་དེ་འདྲ་ཡོང་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་གསང་བ་བྱས་དེར་མ་གཏོགས་པའི་གི་ཨ་ནི་ཁོ་བསད་ཟིན་ཚུལ་གི་གང་ལྟར་དེ་འདྲ་གི་བཤད་བསྡད་མཁན་མང་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་རེད་འདུག་ད་དེ་དང་མཉམ་དུ་ཨ་ནི་ཅིག་ཨི་ཟི་རལ་གི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཁོ་རང་གི་ཁ་སང་སྐད་ཆ་བཤད་འཇོག་གི་ནང་ལོགས་ཅི་བཤད་ཡོད་འདུག་ཟེར་ཙམ་པ། ཨ་ནི་ད་ལྟ་གི་ཨི་རན་གི་སྲིད་འཛིན་གཙོ་འཛིན་གསར་པ་མོ་ཇི་ཏ་བ་ཁ་མེ་ནེ་ལོ་ལེ་མེ་རེད། ཨ་ནི་ཁོ་གསོན་ཡོད་པ་ཅིག་ཁོ་གི་སྐད་ཆ་བཤད་ལུགས་ནང་ལྟ་བ་ཡིན་ན་མཐོང་རྒྱུ་འདྲ་ཅིག་ཁོ་གིས་ཅི་བཤད་ཡོད་འདུག་ཟེར་ཙམ་པ། ད་ལྟ་ཡིན་ན་ཨ་ནི་ཅིག་ཨི་རན་གི་གཙོ་འཛིན་གསར་པ་འདི་དམག་འཁྲུག་འདི་འདྲ་གི་ཐོག་ནས་ཨ་ནི་གདོང་པ་རྩ་བ་ཉིད་ནས་བསྟན་ཕོད་ཀྱི་ཡོད་མ་རེད་ཟེར་ནས་ཁོ་སྐད་ཆ་དེ་འདྲ་བཤད་དགོས་འདུག་དེ་ཡིན་ཙམ་པ་དེ་ལ་ལྟ་འོང་དུས་གསོན་ཡོད་ས་རེད་བསམ་བསམ་ཅིག་དེ་ཡིན་ཙམ་པ་ད་དེ་ཚོ་ལ་ཞིབ་འཇུག་བྱས་ནས་གདོང་ཅིག་བརྒྱབ་པ་ཡིན་ན་ད་ལྷག་པར་དུ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་གསང་བའི་ལས་ཁུངས་དེ་ཚོ་ཧ་ཅང་གི་ཚད་མཐོན་པོ་ངན་པ་ཅིག་ཡོད་བསྡད་དུས། ད་དེ་ཚོ་གི་ཐོག་ནས་ཏན་ཏན་གསང་བ་གཞན་པ་ལས་ལྷག་ཙམ་གྱི་ཤེས་ཐུབ་ཡག་གི་ནུས་པ་རང་བཞིན་གྱིས་ཡོད་རེད་བསམ་བསམ་འདྲ་ཅིག་རྒྱུ་མཚན་དེ་ཅི་རེད་ཟེར་ན་ཁོང་ཚོ་དེ་དེ་འདྲ་གི་ཐོག་ལ་ཆེད་དུ་ཆེད་ལས་ཆེད་སྦྱོང་རེད་ནི་ལབ་རེད། དེ་ཡིན་དུས་ཙམ་པ་ཆེད་སྦྱོང་གི་ལས་ཀ་ཡང་ན་ཆེད་སྦྱོང་གི་ད་རིག་གནས་དེ་དང་ཆེད་སྦྱོང་མ་ཡིན་པ་མི་གི་ཤེས་རྟོགས་བྱུང་བའི་གི་གནས་བབ་གཉིས་བསྡུར་བ་ཡིན་ན་བསྡུར་ས་མེད་པ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནས་དུས་ཁོ་ངོ་མ་དོན་ངོ་མ་ཅིག་བསད་ཡོད་པའི་གི་དབང་དུ་བཏང་བ་ཡིན་ན། ཨ་ནི་དེའི་ཁོ་རང་ཚོ་གི་ཕལ་ཆེར་ཤེས་རྟོགས་ཐུབ་ཡ་བཟོ་ལྟ་འདྲ་ཅིག་ད་སྔོན་མ་ཁོ་རང་ཚོ་གི་གཙོ་འཛིན་དེ་བསད་པའི་སྐབས་སུ་ལས་ཨི་རན་གི་དེ་འདྲའི་གསལ་བསྒྲགས་མ་བྱས་པའི་སྔོན་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཤེས་རྟོགས་ཐུབ་ནས་དེ་བསད་ཡོད་པའི་གི་ཡོངས་གྲགས་ཀྱི་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་དེ་ཚེ་གི་ཁོ་རང་ཚོ་གི་དང་གསང་བའི་གི་སྟབས་ཆེ་ཟེར་གི་རེད་གོ་ཅིག་ལས་ཀ་དེ་ཚོ་ལས་ངན་པ་ཡོད་པའི་གི་གནས་ཚུལ། སྟབས་ཆེ་ཟེར་གི་རེད་ནུས་པ་ཡོད་པའི་གི་གནས་ཚུལ། གནས་སྟངས་ཅིག་ཆགས་བསྡད་པ་ར། དེ་ཡིན་ཙམ་པ་ད་ད་རེས་འདི་ཚོ་ལ་བལྟ་བ་ཡིན་ན་ཨ་ནི་ཁོ་བསད་མེད་པ་ཡིན་པ་ཡིན་ནའི་གནས་སྟངས་ལྗིད་མོ་ཅིག་གི་ཐོག་ལ་ཁོ་རྨས་སྐྱོན་ཚབས་ཆེན་ཅིག་ཕོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ལྷག་པར་དུ་ཨ་ནི་ཅིག་དེ་རིང་ད་ཁོ་རང་ཚོ་གི་ཁ་ཆེ་ཆོས་ལུགས་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་གནད་འགག་ཆེ་བའི་གི་དུས་ཆེན་ཅིག་འཁེལ་ཡོད་ས་རེད་བ། ད་དེ་ཕལ་ཆེར་དེ་རིང་ཉི་མ་མཐའ་མ་འདྲ་ཅིག་ཆགས་ཡོད་ས་རེད། ད་དེ་སྐབས་སུ་ལས་ཨི་རན་གི་གཙོ་འཛིན་ད་ཡོད་ཡོད་མེད་མེད་ཚང་མ་འདྲ་ཅིག་རྦད་དེ་ཁོ་རང་ཚོ་གི་མར་སྲང་ལམ་ལ་ཐོན་ནས་དེ་ནས་དེ་ལ་དུས་དྲན་སྲུང་བརྩི་དང་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་གི་གནས་བབ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་རྒྱུ་གང་ལྟར་དེ་འདྲ་བྱེད་དགོས་འདུག་ཡིན་པ་ཡིན་ནའི་ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་ཁོ་གང་ཡང་མཐོང་རྒྱུ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནས་དུས་དེ་ཚོ་ལ་རང་བཞིན་གྱི་དོགས་གཞི་ཆེན་པོ་ཅིག་ཡོང་རྒྱུ་ཡིན་ནའི་ཨི་རན་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རྨས་སྐྱོན་ཕོག་ཡོད་པའི་གི་ཁས་ལེན་བྱས་པ་ཡིན་པ་ཡིན་ནའི་ཁོ་བདེ་འཇགས་ཡིན་ཚུལ་གི་དེ་འདྲ་གི་སྐད་ཆ་བཤད་འདུག་ཡིན་པ་ཡིན་ནའི་ད་གནད་དོན་ཐུག་ས་དེ་ཅི་རེད་ཟེར་ཙམ་པ་ཁོ་དོན་ངོ་མ་གསོན་ཡོད་རེད་དང་ཤི་ཡོད་རེད་ཟེར་རྒྱུ་དེ་རྩ་བ་ཉིད་ནས་ཤེས་རྟོགས་མེད་པའི་གི་གར་སོང་ཆ་མེད་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡར་ལོག་བྱུང་ཙམ་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།